སྐྱ་སེར་གྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ཡ་དེ་ལ་ཡ། དཔེ་དེ་ལ་འབྲེལ་སྒྲ་འཁྲི་གི་ཡོད་པས་བྱེད་སྒྲ་འཁྲི་གི་ཡོད། ད་ནང་བཞིན་གྱི་འདི་ནང་ལ་འཁོད་པ་ཡིན་ན་ངའི་ལྟ་བ་ཡིན་པས་མ་ཁྱབ་ཟེར་ཡ་དེ་ལ་བྱེད་སྒྲ་འཁྲི་གི་ཡོད་པས་འབྲེལ་སྒྲ་འཁྲི་གི་ཡོད། དེ་གཉིས་ནང་ལོགས་ནས་ག་འདི་དག་པ་རེད་ལབ་པ་ཡིན་ན། ཐོག་མ་བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ལབ་ནས་འབྲེལ་སྒྲ་འཁྲིས་པ་ཡིན་ན་རྦད་དེ་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་དུས། བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་དེ་ལ་བྱེད་སྒྲ་འཁྲི་དགོས་པ་རེད། ད་ནང་བཞིན་གྱི་ངའི་ལྟ་བ་ཡིན་པས་མ་ཁྱབ་ཟེར་དེ་ལ་འབྲེལ་སྒྲ་འཁྲིས་པ་ཡིན་ན་ནོར་བ་རེད་ལ། འགྲིག་པ་དེ་ལ་ཡིན་གཅིག་མིན་གཅིག་གི་བྱེད་སྒྲ་འཁྲི་དགོས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ཨ་ནི་བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་དུས་ཙམ་པ་ལ་གོ་བ་ག་འདྲས་ཅིག་ལོན་གྱི་ཡོད་རེད་ཟེར་ན། བུམ་པ་དེ་ཡོད་ས་ག་བ་ཡིན་པ་ཡིན་ན་ཡང་། ག་འདྲས་ཅིག་ཡིན་ན་ཡང་དེ་ལ་མི་རྟག་པའི་ཁྱབ་བསྡད་ཡོད་རེད། གོ་བ་འདི་འདྲས་ཅིག་ལོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བུམ་པ་ལ་མི་རྟག་པས་ཁྱབ་པ། མི་རྟག་པས་བུམ་པ་ལ་ཁྱབ་པ། བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་ཚོ་དོན་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་རྟག་པ་ལ་བུམ་པས་མ་ཁྱབ་པ། བུམ་པས་མི་རྟག་པ་ལ་མ་ཁྱབ་པ། མི་རྟག་པ་ཡིན་ན་བུམ་པ་ཡིན་པས་མ་ཁྱབ་པ། དེ་གས་དེ་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། དེ་ཡང་གནད་འགག་ཆེན་པོ་རེད་དོ།